ཅན་ཅན། སིང་ཐོ་ལ། ས་ལས། Outside. Outside, doing time is it? Zango's merch, man. Fuck that shit. གོ་ར་ཉོས་ན། Today is the actual day. Actual date of the show. So check this out. Shit. འདི་ཆེ་ཅིག་དེ་ལ་དོ། ཅོག་ཁོ་ར་ལ་དོ། Make sure you pull up that. Oh shit, we got Singtola in the house vlogging right now, all live, man. གང་དེ་གང་དེ་གང་དེ་མར་དུ་ཕ་རྒྱབ། Damn. གནམ་གཤིས་བི་ཡོད་ཡག་པོ་བསྟན་ཤག་ད་རིང་། Stop, stop. ང་ད་ག་ལ་ས་སེ་ད་ཁོང་ཚོ་ཨ་མ་སི། Late line གི་late line ཅི་གང་ཐོང་ད་པར་ཊི་ཚོ་ཡིན་པ་ཡ། ཞུ་གི་ཞོ་བར་དུ། ཡ་ད་རིང་ཕལ་ཆེར་ཉི་མ་ང་ཚོ་ང་ཊི་ནའི་མི་ཏུ་སེན་ཐུག་ར། ཊི་ནའི་མི pulling up, man. It's money, money records, man. You know the vibe. ཨ་ནི་ད་རིང་འོ་ད་ལྟ་འོ་ར་མ་ར་ཉི་མ་ཡ་དཔེ་ཡག་པོ་ཤར་ར་ཅག་ད་རིང་ཨ་མ་གནམ་གཤིས། ད་ནི་ཆོ་ཡོད་རྒྱ་ཆེ་སོ། འོང་དེ་ད་ནས། ད་རིང་། དཀོན་མཆོག་གཟིགས་སོ་ཞུ་མོ་གནམ་གཤིས་ཡོད་ཡག་པོ། འོང་དེ་ནས་ད་རིང་ཞོ་ཡོད་ཆ་བ་ད་གནམ་གཤིས་ཨ་མ་གནམ་སྔོན་མོ་ཡ་རེད། Bless. ཞོ་འདི་ཆོ་རྒྱ་ས་མར་གི་གནམ་ད་ན་ད། ར། ཇི་སེམ་ཙན་ཚོས་ཕན་ཐོགས་ཡ་ཅག་ཨོ་ཇི་སེམ་ཡིན་པར་གི། འོང་དེ་ད་ནས། ཇི་སེམ་ལ་ཤོ་དང་རང་གར་ཕན་གི། ཨོ་ནི། ཤེ་བར་ཤེ་བར་ཤེ་བར། པ་ར་ཊ་གེང་ཡོང་པར་པ་ར་ཊ་གེང་། དེ་ནས་སྐབས་དུ་ཉུང་བ་ལ་ར་ཡ། Party Goat གི་ ready བྱས། Big shout out Golden, big shout out KT. རེད། ཁྱེད་སངས་རྒྱས་སོགས། པ་ར་ཊ་ཨོ་སི་ཊོ་དུ་ཇོ་ཀི་བ་ར་འགྲོ་བཞིན་མི་འདུག Big shout out དེ་སྐལ་བཟང་ཀུན་དགའ། Big shout out ཀི་ཀུ་ལ། Big shout out སྐལ་བཟང་ཀི་ཀུ་ཡ། སྐལ་བཟང་ཀི་ཀུ་ང་ཚོ་ཞོགས་པ་ཐུག་སོང་ཁ་མ་རྒྱན་ལྡན་པ། Oh, so down to earth ཡ་ཞུ་ན། ཞོ་མཉམ་དུ་ཁ་མ་རྒྱན་ལྡན་ལ་ཀྱུ་ཡོད་ནང་གི། དེ་ངོ་ད་ལྷོད་ལྷོད་བཞིན་བསྡད་དང་སྐལ་བཟང་སང་ཉིན་འགྲོ་ཡིན་ལ་ཟེར་རོ། ཡ་སང་ཉིན་ངོ་ད་འགྲོ་ཡིན་ལ། ད་ཡོང་ད་གང་དུ་འདུག་ཀོན་ཊེན་ཊི་ཟེར་རེད་མ་རེད། ཁོ་ལ་རོ་རེད་པས། པ་ཅ་མ་པ་ཅ་མ་ཕེ་རོ་པས། ལོ་ཀལ། དེ་ལ་བི་གར་ཞིག་ཧ་ལ་བི་གར་ཞིག་ཅི་མ་ཡ་ས་ད་ཨ་ལེ་ཧ་རི་ཕོ་ཤ་ལེན་པས། Big fan. Big fan. Big fan, big fan. Big fan. It's your boy, Sango's boy in the house, big fan in the house. ཨ་ལ། ཁྱེད། ད་གེ་ལ་རོ་བོ་ས་ལེ་ས། པར་གེ་ཡོང་ཧ་ད། པར་གེ་ཡོང་མ་རེད། པར་གེ་རེད། སེན་ས་ར་ཡོང་མ་རེད་ལེ། མུཤ་ཀེ། རྩེད་མོ་རྩེད་མོ་རྩེད་ལེ། All love, all love. Yes, sir. Back to the crib, man. Big fan. Back to the. Yeah. ཀྱུ་དང་བཟང་པོ། Hype is real, man. ཡང་དུ་ལེ། Life challan. Life challan གོ་དུས་དུས། ཨ་མ་ནམ་ད་ད། So many vibes, man. ཀྱེ་ད་ལྟ་ཀྱེ་ཇི་སེམས་ལྟ་བ་འགྲོ་རེད། ཁམས་བཟང་། བདེ་པོ་འདུག་ག How are you, bro? What's up, man? Finally. Yeah. कैसे हो? बढ़िया। हम पहली बार मिल रहे हैं, but आपने जो वीडियो को रिएक्शन दिया है ना, मुझे उस टाइम से फिर आपका फेस याद रहेगा। और आपसे भी पहली बार मिला, बहुत छोटे आप। सच में। Man, we go. Kesang in the house. Kesang. ཀི་ཀུ་ལ་གཅིག་སུ་ན་ད་ཀི་ཀུ་ལ། ཨ་ཐ་ལ་ན་ཧ་ར་དུ་སོ། ཀི་ཀུ་ལ། གནམ་གཤིས་ཡག་པོ་ད། དེ་རེད་བ་ད། རེད་བ་ད། ར་ད། ད་རེད། ཞུ་ད་ཞུ་ད། God. First, come lunch with my friends. ཁོ་ཇ་ཡག་པོ་ཞིག་རག་སོང་། ཨ་ནི། དཔེ་མཉེས་པོ་གནང་ཡ་བྱུང་བ། ཨ་ནི་ཁ་ཆེ་ཡོད་ན། Yeah, yeah. I didn't expect enough sleep then. No, not at all. Oh my God. You should take. Today you are performing or tomorrow? Yeah, today it's. Then you need to take a power nap, man. Yeah, after the food, خلاص. Guys, check this out. ཁྱི་དང་དོ་ལེན་བྱུང་། So we got aloo phaling in the house now. Let's see if the hype is real. ཞིམ་པོ་ཞིམ་པོ་འདུག་ཨ། དེ་ཞིམ་པོ་འདུག་ཞིམ་པོ་ཞིམ་པོ་འདུག་བྱང་ཆུབ་ཀོ་ར་སི་པན་ཁ་ན་འཇུ་སོ་འདུག་ལམ་སང་། ཨོ། Impressive. Taste buds དེ་རེད། ལམ་སང་ཡོད་མེད་རེད་ད། This is like food court. Food court. ཡིན་པས། ཨ། ཡིན་པ་ར། ནག་པོ་ནག་པོ། ཨེལ། དེ་འདི་ལ་ག་ཚོད། འདི་ལ་ག་ཚོད་རེད། བསྟན་འཛིན་བྷའི་བོད་ལ། 1000་རེད། རྗེས་མ་ཁྱོད་རང་ལ་བྱས་ནས་ཡུ་ཊུབ་ག་ཅིག་མར་ཤི་ཏོ་ཟེར་ན་ཧུད་54་ཡོད་རེད། We are screen printing service business རེད། ཨ་ནི་བྷི་རེན་ཌི་ཡིན་ན་ཁ་ཁུ་ཞིག་མ་རེད། ཨ་ནི་ང་ཚོ་པོ་རོ་ཝའིཌ་བྱེད་དགོས་རེད། སི་ཀི་རིན་པི་རིན་ཊིང་འདི་ཡ། སུ་བྱས་ཡིན་ནའི་ཡུ་ཊུབ་ཡིན་ནའི་རེད། ཟ་ཁང་དེ་འདྲ་ཡིན་ནའི་རེད། Anything you have your own business and can print བྱས་ནས་ང་ཚང་མ་པི་རིན་ཊི་བྱེད་རེད། From puff ink to any color to any design to any shape to any T-shirts, we do it. Let's go. Nice. ད་དེ་འདི་ཉོས་པ་ད་ཚོགས་རུ་སོང་ཟེར། ན་གི། དེ་ཚ་ཤོས་རུ་ཤོས་ཏེ། ངས་མཐོང་ན་ལ་རེད། ཁྱོད་ག་ཉོས། ད་ང་དེ་ཡང་སོ་ག་ཅིག་མི་འདྲ་ད། Almost healed day large. Almost, almost ལ་དེ་བས། Almost healed. Almost healed ལ་ནི་ག་ཧ་ཡོད། The recent Lil Durk ག་ཅིག་ཨལ་བམ་མིང་ལ་ Almost Healed རེད། ཨ་ལེ་འོ་དེ་ཧ་མ་སྐད། Lil Durk ག་ཅིག་མར་ཆི་ཐོན་ཡོད་མ་རེད་ད། ཨེཊ་ཀ་ནི་ཐོན་ས་རེད། ཧུད་ནི་ཧུད་ནི་མར་ཆི་ཐོན་ས་རེད། Lil Durk ག་ཅིག Yes sir. ཡོང་པར། Lil Durk. Oh my life. ཡོང་པར། M can fit you. ལ་ཤེ་རེད་ཀྱེ། ལ་ཤེ་རེད། Drop shoulder jeans. Last time KBD was the L size jeans ཏོ་རེད། ཨོ་དེ་ཚོ་གྱོན་དུ་དང་ཆེན་པོ་འདུག་རེད། First ཐོ་རངས་རེད། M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 . ཊ་རའི་བྱེད་ད། ཊ་རའི་བྱེད་ཀྱེ། ཊ་རའི་བྱེད་ཁ་ཆེ། ཀོ་པི་ཀོ་རེ་ཤར་ཅི་ཤར་ཅི་ཉི་མ་གཉིས་སུ་འགྱུར་དེ་ནི་ག་རེད། འདི་ཊ་རའི་བྱས་མེད། འདི་ཊ་རའི་བྱས་མེད། འདི་རེད། ནག་པོ་དེ་ཡོད་མ་རེད། འདི་ལ་མེད། འདི་འདི་སི་ཀི་རིན་པི་རིན་ཊིང་བྱས་ཏེ་འདི་སའིན། ཨ་ལེ་ང་ཚོ་སི་ཀི་རིན་པི་རིན་ཊིང་སར་བིས་དང་འདི་ཡོད་དེ། Try screen printing with us. ང་ཚོ་སི་ཀི་རིན་པི་རིན་ཊིང་ཁ་ཆེ་བ་ལ་ན་ང་ཚོ་ཊི་ཤར་ཉོས་ན་ཨ་ནི་སྤུ་གུ་ག་ཅིག་སའིཛ་ཉོས་ན་སྒོར་མོ་500། ཨ་ནི་ཆེ་ག་ཉོས་ན་སྒོར་མོ་1000། པི་རིན་ཊི་བྱེད་on the spot བྱས་ན་གོང་ཚད་ཚན་ཁ་ཁོ་རང་ལ་བྱེད། ཨ་ལེ་གོང་ཚད་ཚན་ཁ་རེད། ཁྱེད་རང་ཚོ་བྱས་གལ་སྲིད་ཁྱེད་རང་ཚོ་ཨེགས་པི་རི་ཡེན་སི་དེ་ཡོད་ན་ང་ཚོ་ལ་སི་ཀི་རིན་དེ་ཁྱེར། You can like སུ་ཅི་ཡོད་རེད། འོ་དེ་ཐེ། ཨ་ནི་ཨ་ལེ། གར་དུ་ཀོ་ཧྥི། ད་ཁྱོད་ཊ་རའི་བྱེད་ད། ད་ཊ་རའི་བྱེད་ཤོག་ཊ་རའི་བྱེད་མེད། ཊ་རའི་བྱེད་མེད་ལ། ཊ་རའི་བྱེད་མེད་ལ། Damn. See, man, after a very long time. Welcome to Lhasa. Oh, this is your hometown, man. This is my hometown. Welcome to Lhasa, T-Town. Let's see, let's see. བསྟན་ད་བསྟན་ད། ཨ་མ། On the way. ཨ་མ། King shit. ཚ་པོ་ཚ་པོ། ཨ་མ་ཀེ་ད་འདི་ར་ད་རིང་། 10K. ད་ཤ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 ། ད་འདི་དགོང་དག་འཐུང་དགོས་རེད། ད་འདི་ར་ད་འདི་ལྷག་ཡོད་མ་རེད། འདི་ལྷག་ཡོད་མ་རེད་ད། འདི་ཁ་ཡི། ཁ་གི། ཛེ། ག་ཚོད་རེད། བཟང་པོ་ག་ཚོད། གཅིག་ལ་ག་ཚོད། ཨ་མ་ཉོ་མ་རེད། ཉོ་མ་རེད་ལེ། མར་ད་འདི་ག་རེ་ལས་ཡིན་མེད་ཧ་གོ་གོ་མར་ད་ཅིག་ལ་གོ་ར་འོ་དེ་ལས་ད། This who? Zen Solo. Zen Solo. Zen Solo ལ་དེ། ན་ཀི་ས་Zen Solo ལ་དེ། So much. Oh, yeah. Bling bling ཞུ་ལྟ་ཡི་འདུག་ལེ་འདྲ་འདྲ་ལྟ་འདུག bling bling ཞུ་ལྟ་ཡི་འདུག་ལེ། ཡོང་པར། ང་ད་ཁྱི་གུ་ལ་པར་ཕོར་མེན་སི་སྒུག་བསྡད་ཡ་ད། སིང་ལ་ར་ཡུ་ལ་ད་རེད།